ད་ཤིན་ཏུ་བཟོད་དཀའ་ངན་འགྲོའི་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། འོ་ད་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་དེ་གས་དེ་སངས་རྒྱས་ཀྱི་བཀའ་རེད་ཟེར་ཡ་འདྲ་བོ། ནང་པའི་ཆོས་པའི་གི་བྱེད་སྒོ་ཅིག་རེད་ཟེར་ཡ་བཟོ་འདྲ་བོ། དེ་འདྲའི་ཅིག་གི་སྐད་ཆ་མ་ཡིན་པ། ད་ཁྲལ་གྱི་འདུ་ཤེས་མ་ཡིན་པ། ཁུར་དུ་མ་སོང་བ། རྒྱན་དུ་སོང་བ། ད་གང་ལྟར་དགེ་སྡིག་སྤང་བླང་ལ་ཡང་བསླབ་དགོས་ཡས་ཀྱི་གནད་འགག་ག་པར་ཐུག་པ་རེད་ཟེར་ན། སོ་སོའི་ཁེ་ཕན་ལ་ཐུག་བསྡད་པ་ཡིན་པ། སོ་སོ་བདེ་སྐྱིད་འདོད་ཀྱི་ཡོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་ཕྱིན་ཆད་ཅིག་ཡིན་དུས། བདེ་བ་དེ་ག་ནས་ཡོང་གི་ཡོད་ཟེར་ཅིག་དེ་རྒྱུ་དགེ་བ་ལས་ཡོང་གི་ཡོད་དོ། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་སྐྱེ་བ་ཀུན་ཏུ་བདེ་བ་ཐོབ་ཡིན་ན་ཅིག་དེ་ངས་ཚིག་ཇི་མ་ཇི་བཞིན་རང་དུ་འགྲོ་མ་སོང་། ཨོ་དེ་འདྲ་གསུང་གི་འདུག་བ། དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཨོ་ད་དེ་འདྲའི་ཅིག་གི་གནད་ལ་བརྟེན་ནས་དགེ་སྡིག་སྤང་བླང་ལ་བསླབ་དགོས་ཀྱི་ཡོད་བསྡད་པ། གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད་ཟེར་དེ་གི་དེ་མི་ཆོག་པ་མང་པོ་ཞེ་པོ་ཅིག་འདུག་བསམ་ཡ་ཅིག་སེམས་ལ་འཁོར་གྱི་ཡོད་པ་ཡིན་ན། ད་ཁོ་མི་ཆོག་པའི་རིགས་དེ་གའི་དེ་གའི་གྲུབ་འབྲས་ག་རེ་འདུག་བ། དཔེར་ན། ཅིག་ཐ་མག་ཉལ་ཐ། རྒྱན་རྩེད། དབྱིན་ཇི་སྐད་ལ་ཡིན་ན་ཀ་སི་ནོ་ཟེར་འདུག་བ། འོ་ད་དེ་འདྲས་ཆང་རག་ཚོད་མེད་འཐུང་ཡ། ད་དེ་གའི་དེ། འདུག་སེ་འདུག་ཅིག་སོ་སོས་དཔྱད་པ་བྱས་པ་ཡིན་ན་དེའི་གྲུབ་འབྲས་ག་རེ་འདུག་བ། དེ་ལ་བརྟེན་ནས་ལུས་བདེ་བ་ཡོང་ཡ་ཅིག་འདུག་བས། སེམས་སྐྱིད་པ་ཡོང་ཡ་ཅིག་འདུག་བས། དཔལ་འབྱོར་བཟང་བ་ཡོང་ཡ་ཅིག་འདུག་བས། ཚེ་རིང་བ་ཡོང་ཡ་ཅིག་འདུག་བས། ཨོ་ད་དེ་མ་ཡིན་པ་བྱས། བག་ཡོད་ཚུལ་མཐུན་ཅིག་གི་སྒང་ལ་ཡང་བསྡད་བྱས། དེ་འདྲས་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་སྒོར་མོ་ཐེར་འབུམ་མང་པོ། པས་ད་ག་བག་མེད་ལོངས་སྤྱོད་ཅིག་གི་ནང་ནས། ད་ལྟ་རྒྱན་རྩེད་ཀྱི་རྩེད་མོ་ཀ་ཟི་ནོ་ཟེར་མཁན་དེ་ནང་འདུག་སེ་བྱས་བྱས་སོ་སོའི་དཀའ་ལས་བརྒྱབ་བཞག་པ། ཕ་མའི་དཀའ་ལས་བརྒྱབ་བཞག་པའི་དངུལ་དེ་ག་ཚང་མ་ལོ་དེ་ནས་ཕར་འདུག་སེ་བྱས་ཕར་བཏང་བྱས། རྗེས་ལ་ཡ་དེ་ལ་ངན་གོམས་ཆགས་པའི་སྐབས་ལ་སོ་སོའི་ས་ཁང་ས་ཞིང་དེ་ཚོ་ཕར་བཙོང་བྱས། དེ་རྩེད་མོ་དེ་ནང་ལ་ཡ་འདུག་སེ་བྱས་རྩེད་ནས་ད་གྲུབ་འབྲས་ག་གེ་བསྟན་ཡ་མེད་བསྡད་པ། ཐ་མག་ནག་པོ་འཐེན་མཁན་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ལུས་པོ་དེ་ཉམ་ཐག་པོ་ཞེ་པོ་ཅིག་བྱས་བྱས། ག་གེ་གྲུབ་འབྲས་བསྟན་ཡ་མེད་བསྡད་པ། ཆང་རག་ཚོད་མེད་འཐུང་མཁན་དེ་ཡང་ཆང་གིས་ལབ་པ་རེད་ཟེར་གོ་རེད་ས། རྒན་གོག་རྩ་ནས་བཟོ་གི་མེད་ད་བྱས་བྱས་ལབ་པ་རེད། ད་ཁོ་སྐད་ཆ་ཉན་སྟངས་གཅིག་གི་ཐོག་ནས་ཕལ་ཆེར་དངོས་གནས་དེ་ལུས་པོ་ལ་ཡ་གཅེས་སྐྱོང་ཞེ་པོ་བྱེད་ཀྱི་མེད་འགྲོ་བསམ་པ་རེད། ད་ཁོ་རེད་མི་འདུག་ཨང་། ཨོ་ད་དེ་ཚོད་མེད་འཐུང་བ་ཡིན་ན་མཆིན་པ་འདུར་ཡག་ལ་སོགས་པའི་དེ་འདྲ་དེ་འདྲས་ཀྱི་ཐོག་ནས་དངོས་གནས་ཁོ་རང་གི་ལུས་པོ་ཁོ་རང་གི་ཚད་ལོ་70 80་བསྡད་ཐུབ་མཁན་ཅིག་ཡིན་པ་ཡིན་ན་ཡང་། 50 60་དེ་བ་ཡས་མས་ནས་སྲོག་མ་གནས་པ་བཟོ་ཡ་ཅིག་འདི་རེད་འདུག་བ། ད་ཁོ་བག་མེད་ལོངས་སྤྱོད་དེ་གི་གྲུབ་འབྲས་དེ་ནང་མི་ལ་ལྟ་ཡ་མེད་བསྡད་པ། དཔལ་འབྱོར་ལ་ལྟ་ཡ་མེད་བསྡད་པ། སོ་སོའི་མི་ཚེར་གསོན་པའི་རིང་གི་གྲུབ་འབྲས་ལ་ལྟ་ཡ་མེད་བསྡད་པ། གཅིག་ལ་ལྟ་ཡ་མེད་བསྡད་པ། ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཞབས་འདེགས་ཞེ་པོ་ཞུ་ཐུབ་པ་དེ་རིགས་ཅིག་ཁོ་ཡ་མེད་བསྡད་པ། ཨོ་ད་དེ་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ་དེ་གི་དེ་ཚང་མ་ལ་འཕྲོ་བརླག་བཏང་བྱས་དེ་འདྲས་ཡིན་ཙང་ཅིག་ནང་པ་སངས་རྒྱས་པའི་གཞུང་ནས་མངོན་མཐོ་ཐོབ་པའི་ཆོས་16་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། མངོན་མཐོ་ཐོབ་པའི་ཆོས་16། མི་དགེ་བ་10་དེ་གཅིག་བྱས། དེ་སྤོང་ཡག་དེ་བྱས། དེའི་སྒང་ལ་ཡ་ཆང་མི་འཐུང་བ་དང་། རང་ལས་རྒན་པ་དང་ཕ་མ་དང་དེ་ཚོ་ལ་ཡང་གུས་པས་མཆོད་པ་དང་། བྱམས་པ་སྒོམ་པ་དང་། གཞན་ལ་ཡང་རྣམ་པར་མི་འཚེ་བ་དང་། ཨོ་ད་ངས་ཆ་ཚང་དེ་བློ་ལ་འགྲོ་མ་སོང་སྟེ། ཨོ་ད་དེ་ཚོ་གལ་ཆེན་པོ་ཡིན་པ་གསུང་གི་འདུག་བ། ཨོ་དེ་གས་དེ་གས་དངོས་གནས་དྲང་གནས་རང་ཉིད་སྐྱིད་པ། སྤྱི་ལ་སྐྱིད་པ། ཨོ་ཅིག་ད་ལུས་བདེ་བ་ཚེ་རིང་བ་ཟེར་ཡ་དེ་གང་ག་ཡོང་ཡ་རེད་བ། དེ་འདྲ་ཡིན་དུས་ཅིག་ང་ཚོས་སྡིག་སྤོང་དགེ་སྒྲུབ་བྱས་ཟེར་ཡ་དེ་མཐར་གཏུགས་ནས་བྱས་པ་ཡིན་ན། གནས་སྐབས་དང་མཐར་ཐུག་གཉིས་ཀ་ལ་ཡ་རང་གི་ཁེ་ཕན་ལ་ཡ་ཐུག་གི་ཡོད་བསྡད་པ་ཅིག་དེ་དགོངས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་ཙང་ཤིན་ཏུ་བཟོད་དཀའ་ངན་འགྲོའི་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན།